འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་ནི་བོད་རྒྱལ་ལོ་2142བོད་ཟླ་4བ་སྟེ་ས་ག་ཟླ་བ་གི་ཚེས་3དང་སྤྱི་ཟླ་5བ་གི་ཚེས་21རེད། དེ་རིང་དྲ་བརྙན་གསར་འགྱུར་ང་གུས་མོ་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་རྒྱུ་ཡིན། ཁ་སང་ཚེས་20གི་ཉིན་ལ་ཁམས་རྟ་བོ་གི་ཕྱོགས་སུ་བསྐྱར་དུ་བོད་མི་ཞིག་གིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་ཡོད་པ་དང་། གནས་ཚུལ་གསར་ཤོས་ཀྱི་ནང་དུ་ཁོང་ཉིད་དེ་རིང་སྐུ་གྲོངས་ཡོད་འདུག། ད་ལྟ་ལོ་ན་30ཙམ་ཡིན་ཞིང་བྱིས་པ་བཞི་ཡི་ཨ་ཕ་ཡིན་པའི་ཁམས་རྟ་བོ་ཁང་སར་ཡུལ་ཚོ་བོར་ཆ་གྲོང་ཚོ་ནས་ཡིན་པ་བསྟན་འཛིན་རྒྱ་མཚོ་ལགས་ཀྱིས་ཁ་སང་ཕྱི་ཚེས་20ཉིན་གྱི་དགོང་དྲོ་ས་གནས་ཀྱི་དུས་ཚོད་8པ་ཡས་མས་ཤིག་ལ་ཁང་སར་ཡུལ་ཚོ་སྲིད་གཞུང་གི་ལས་ཁུངས་ཀྱི་སྒོ་མདུན་དུ་རང་ལུས་མེར་སྲེག་གནང་ཡོད་པ་དང་། སྐབས་དེར་ཉེན་རྟོག་པ་འབྱོར་ཏེ་ཁོང་གི་གཟུགས་པོའི་སྒང་གི་མེ་བསད་རྗེས་བཙན་འཁྱེར་བྱས་ཡོད་འདུག། དགོང་དྲོ་ས་རུབ་ཚར་བས་གནས་ཚུལ་མིག་མཐོང་བྱུང་མཁན་མང་པོ་བྱུང་མེད་ཀྱང་། བསྟན་འཛིན་རྒྱ་མཚོ་ལགས་བཙན་འཁྱེར་བྱེད་པའི་སྐབས་སུ་རླངས་འཁོར་དེ་ས་གནས་དེ་ག་གི་བུ་མོ་བཞི་ཡིས་བཀག་འགོག་བྱེད་སྐབས་ལམ་བར་ནས་བུ་མོ་དེ་བཞི་ཡང་འཛིན་བཟུང་བྱས་ཡོད་འདུག། གནས་ཚུལ་གསར་ཤོས་འབྱོར་བའི་ནང་དུ་ཚེས་21གི་ཉིན་ཏེ་དེ་རིང་གཟའ་ཕུར་བུའི་ཉིན་གྱི་ཕྱི་དྲོ་གི་ཆུ་ཚོད་3པ་ཙམ་ལ་ས་གནས་ཉེན་རྟོག་པས་བསྟན་འཛིན་རྒྱ་མཚོ་ལགས་ཀྱི་ནང་མི་ལ། བསྟན་འཛིན་རྒྱ་མཚོ་ལགས་སྐུ་གྲོངས་ཡོད་པས་ནང་མི་གཉིས་རུས་ཐལ་ལེན་དུ་ཡོང་དགོས་ཞེས་བརྡ་ལན་འབྱོར་ཡོད་འདུག། ད་ལྟའི་བར་དུ་ཁམས་རྟ་བོ་གི་ཕྱོགས་ནས་བོད་མི་དྲུག་གིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་ཡོད། རྟ་བོ་སྤྱི་དང་ལྷག་དོན་དུ་ཉི་མ་ཁ་ཤས་ཀྱི་སྔོན་ནས་ཁང་སར་ཡུལ་ཚོ་དུ་དམག་མི་ཕོན་ཆེ་ཡོང་ནས་དམག་སྦྱོང་བྱས་པ་སོགས་མང་ཚོགས་ལ་དྲག་ཤུགས་མངོན་པ་དང་། ཡང་རྣམ་འགྱུར་ཡག་པོ་མེད་མཁན་ཚོ་འཛིན་བཟུང་བྱས་པ་སོགས། ཁ་སང་བསྟན་འཛིན་རྒྱ་མཚོ་ལགས་ཀྱིས་རང་ལུས་མེར་སྲེག་གནང་ས་དེ་ནི་ཉི་མ་འདི་དག་གི་ནང་ལ་ཁང་སར་ཡུལ་ཚོ་དུ་འཛིན་བཟུང་བྱས་པའི་བོད་མི་ཚོ་བཀག་ཉར་བྱེད་ས་གི་སྲིད་གཞུང་གི་ཁང་པའི་སྒོ་མདུན་ཡིན་པ་རེད། གོང་ས་མཆོག་ཚེས་20གི་ཉིན་ལ་བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འཚོགས་བཞིན་པའི་མ་ཎི་དུང་སྒྲུབ་ཀྱི་ཚོགས་མགོན་དུ་ཆིབས་བསྒྱུར་བསྐྱངས་ཡོད་འདུག། ཐེག་ཆེན་ཆོས་གླིང་དགེ་རྩ་ཚོགས་པ་གི་གོ་སྒྲིག་འོག་བོད་ཟླ་4བ་གི་ཚེས་1ཉིན་ནས་ས་ག་ཟླ་བ་གི་ཆོས་ཕྱོགས་ཀྱི་དུས་ཆེན་ཁྱད་པར་ཅན་འདིའི་ནང་དུ། ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་དགེ་བའི་ལས་ཀྱི་མ་ཎི་དུང་སྒྲུབ་ཚོགས་འགོ་བཙུགས་ཡོད་པ་དང་། ཁ་སང་ཕྱི་ཚེས་20གི་ཉིན་གོང་ས་མཆོག་མ་ཎི་དུང་སྒྲུབ་ཀྱི་ཚོགས་མགོན་དུ་ཕེབས་ཏེ། མ་ཎི་རིལ་བུ་སྒྲུབ་པར་གོང་ས་མཆོག་གིས་ཐུགས་སྨོན་སྐྱབས་འཇུག་དང་བྱིན་རླབས་བསམ་གྱིས་མི་ཁྱབ་པ་གནང་ཡོད་པ་རྣམ་རྒྱལ་གྲྭ་ཚང་གི་མཁན་རིན་པོ་ཆེ་ཡིས་གསུངས་ཡོད། ད་བྱིན་རླབས་གནང་ཡས་དེ་རྒྱལ་བ་རིན་པོ་ཆེ་རང་གིས་གནང་གི་ཡོད་རེད། རྒྱལ་ཁབ་ཁ་བྲལ་གཏོང་མཁན་གྱི་ཉེས་མིང་འོག་ལོ་7ལ་བཙོན་འཇུག་ཁྲིམས་ཐག་བཅད་པའི་ཁམས་དཀར་མཛེས་ཀྱི་དགེ་འདུན་པ་དཔལ་ལྡན་འཕྲིན་ལས་ལགས་བཙོན་འཇུག་གི་དུས་ཡུན་ཡོངས་སུ་རྫོགས་རྗེས་ད་ལྟ་གསང་བའི་ངང་གློད་གྲོལ་བཏང་ཡོད་འདུག། ཕྱི་ལོ་2008ལོའི་ཕྱི་ཟླ་5པའི་ནང་དུ་དཀར་མཛེས་རྫོང་གི་ཁྲོམ་གཞུང་དུ་དཀར་མཛེས་དགོན་པ་ནས་ཡིན་པའི་དགེ་འདུན་པ་དཔལ་ལྡན་འཕྲིན་ལས་གཙོ་བྱས་རྒྱུ་གི་གཞན་མི་བཞི་བཅས་ཀྱིས་གོང་ས་མཆོག་བོད་ལ་གདན་འདྲེན་ཞུ་དགོས། གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཅེས་ཁྲོམ་སྐོར་བྱས་པའི་སྐབས་སུ་འཛིན་བཟུང་བྱས་ཡོད་པ་དང་། དེའི་རྗེས་དཀར་མཛེས་འབྲིང་རིམ་མི་དམངས་ཁྲིམས་ཁང་གིས་དཔལ་ལྡན་འཕྲིན་ལས་ལགས་ལ་རྒྱལ་ཁབ་ཁ་བྲལ་གཏོང་མཁན་གྱི་ཉེས་མིང་འོག་ལོ་7གྱི་བཙོན་འཇུག་ཁྲིམས་ཐག་བཅད་དེ། ད་ལྟའི་ཆར་ཁོ་བཙོན་འཇུག་གི་དུས་ཡུན་ཡོངས་སུ་རྫོགས་ཏེ་གློད་གྲོལ་བཏང་འདུག། སི་རི་ཡ་གི་ནང་གི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཚོས་བརྗོད་ན། ལོ་ངོ་2000གྱི་ལོ་རྒྱུས་ལྡན་པའི་འཛམ་གླིང་གི་གནའ་བོའི་རིག་གནས་ཤུལ་བཞག་གི་གྲོང་ཁྱེར་ཆེན་མོ་ཕལ་མི་ར་ཟེར་བ་དེ་གཟའ་ལྷག་པའི་མཚན་མོ་ཨེ་སི་སིའམ་ཁ་ཆེ་རྒྱལ་ཁབ་ཀྱི་འཐབ་མོ་བ་ཚོས་བཙན་འཕྲོག་གིས་བདག་བཟུང་བྱས་ཡོད་ཀྱང་། ད་ལྟའི་ཆར་ད་དུང་ཡིན་ན་ཡང་རྩ་ཆེན་རིག་དངོས་ཤུལ་བཞག་གཏོར་བཅོམ་བཏང་ཡོད་པའི་གནས་ཚུལ་ཐོན་མེད། ཨེ་སི་སི་འཐབ་མོ་བ་ཚོས་ཨི་རག་གི་གྲོང་ཁྱེར་ར་མ་དི་བདག་བཟུང་བྱས་པའི་ཉི་མ་གཅིག་གི་རྗེས་སུ། ད་ལྟ་སི་རི་ཡ་གི་གྲོང་ཁྱེར་འདིའི་ནང་གི་གཞུང་དམག་རྣམས་ཀྱང་ཨེ་སི་སི་འཐབ་མོ་བ་ཚོས་གྲོང་ཁྱེར་འདིའི་ཕྱི་ལོགས་ལ་སྤོས་ཡོད་པ་རེད་འདུག། ཨི་རན་མི་མང་གིས་བླ་ན་མེད་པའི་འགོ་ཁྲིད་ཅེས་འབོད་བཞིན་པའི་ཨི་རན་གྱི་ཆེས་མཐོའི་འགོ་ཁྲིད་ཀྱིས། རྡུལ་ཕྲན་ལས་དོན་གྱི་ཐད་ནས་གྲོས་ཆོད་ག་འདྲ་ཅིག་བྱུང་ན་ཡང་། ཨི་རན་གྱི་ཚན་རིག་པ་དང་དམག་དོན་ལྟེ་གནས་སོགས་སུ་ཕྱི་རྒྱལ་གྱི་བརྟག་ཞིབ་ཚོགས་པ་ཚོ་ནམ་ཡང་གཏོང་གི་མིན་ཅེས་བརྗོད་ཡོད་པ་རེད། اجازه نمیدیم. ཨི་རན་ཆེས་མཐོའི་འགོ་ཁྲིད་ཀྱིས་བརྙན་འཕྲིན་བརྒྱུད་གཏམ་བཤད་བྱས་ཏེ། ཨི་རན་གྱི་དམག་དོན་དང་ཚན་རིག་གི་ལྟེ་གནས་སོགས་སུ་ཕྱི་རྒྱལ་གྱི་བརྟག་ཞིབ་ཚོགས་པ་གཏོང་གི་མིན་པ་མ་ཟད། ཚན་རིག་པ་ཚོ་ལ་དུས་ནམ་ཡང་བཅར་འདྲི་བྱ་རྒྱུ་གི་ཆོག་མཆན་སྤྲོད་རྒྱུ་མིན་པ་རེད་འདུག། དགྲ་བོས་ང་ཚོ་མཐོང་ཆུང་དང་ཁྱད་གསོད་བྱས་པ་ཡིན་ན། ང་ཚོ་དེའི་ཁ་གཏད་དུ་ལངས་དགོས་པའི་འོས་འགན་ཡོད་ཅེས་གཏམ་བཤད་གནང་འདུག། ར་ཤི་ཡ་གི་ཕྱི་སྲིད་བློན་ཆེན་གྱིས། ཨ་མེ་རི་ཀས་ག་དུས་ཡིན་ན་ཡང་ཡུ་ཁུ་རེན་གྱི་ལས་དོན་ལ་ཁེ་ཕན་མེད་པ་གི་ཐོག་ནས་ཐེ་གཏོགས་བྱེད་བཞིན་པ་རེད་ཅེས་སྐྱོན་བརྗོད་བྱས་ཡོད་པ་འདི་ནི། བསྐྱར་དུ་ཨ་མེ་རི་ཀ་དང་ར་ཤི་ཡ་གི་བར་དུ་ཁ་གཏད་ཀྱི་རྒོལ་ཚིག་ཇེ་ཆེར་འགྲོ་བཞིན་པ་གི་རྣམ་པ་ཅིག་ཡིན་པ་རེད། ཨ་མེ་རི་ཀས་ཡུ་ཁུ་རེན་གྱི་ལས་དོན་གང་གི་ཕྱོགས་ལ་ཡིན་ན་ཡང་ཐེ་གཏོགས་བྱས་ཏེ་རྒྱུན་རིང་པོ་ཅིག་འགྲོ་བཞིན་ཡོད། ཡིན་ན་ཡང་ཐེ་གཏོགས་བྱས་པ་དེ་རྣམས་གྲུབ་འབྲས་མེད་པ་གི་ལྡོག་ཕྱོགས་ཀྱི་ཐེ་ཇུས་ཡིན་པ་རེད། ཨ་མེ་རི་ཀས་ཡུ་ཁུ་རེན་གྱི་ནང་དུ་ཁེ་ཕན་ལྡན་པ་གི་ཤུགས་རྐྱེན་ཅིག་ཡོང་བ་ལ་འབད་བརྩོན་གནང་བར་འབོད་སྐུལ་ཞུ་རྒྱུ་དེ། ཡུ་ཁུ་རེན་ནང་ཁུལ་གྱི་ར་ཤི་ཡ་གི་ཕྱོགས་གཏོགས་གྱེན་ལངས་ཤོག་ཁག་གི་བར་དུ་ཡིན་ན་ཡང་ཕན་ཚུན་གདོང་དང་གདོང་ཐུག་སྟེ་གྲོས་མོལ་བྱ་རྒྱུ་བཅས་ལ་ནུས་པ་འདོན་དགོས་པ་རེད་ཅེས་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་གྱིས་ཨ་མེ་རི་ཀ་ལ་སྐྱོན་བརྗོད་དང་ཡང་འབོད་སྐུལ་ཞུས་ཡོད་པ་རེད། ཡང་ར་ཤི་ཡ་གི་ཕྱི་སྲིད་བློན་ཆེན་གྱིས་གལ་ཏེ་ཨ་མེ་རི་ཀས་མུ་མཐུད་ནས་ཡུ་ཁུ་རེན་གྱི་ནང་དུ་ལྡོག་ཕྱོགས་ཀྱི་ནུས་པ་ཐོན་པ་ཡིན་ན། དེ་ཡིས་ཡུ་ཁུ་རེན་དང་ཡུ་རོབ་རྒྱལ་ཁབ་སྤྱིའི་བདེ་སྲུང་ལ་དཀའ་ངལ་འཕྲད་ངེས་པར་ཉེན་བརྡ་བཏང་ཡོད་པ་རེད། ཡང་ལོ་4ཡི་གོང་ལ་ཨ་མེ་རི་ཀ་གིས་གནས་སྐབས་སྒྲིག་འཛུགས་བྱས་པའི་དམག་མི་ཚོས་པ་ཀི་སི་ཐན་གྱི་ནང་དུ་ཨོ་ས་མ་བིན་ལ་དིན་བསད་པའི་སྐབས་སུ། ཁོའི་སྡོད་གནས་ནས་ཡིག་ཆ་མང་པོ་ཞིག་ཁྱེར་ཡོང་བའི་ཁྲོད་ཀྱི་ཡིག་ཆ་སྟོང་ཕྲག་མང་པོ་ཅིག་ཕྱིར་འགྲེམས་བྱས་ཡོད་པ་རེད། ཁ་སང་གཟའ་ལྷག་པའི་ཉིན་ལ་ཨོ་ས་མ་བིན་ལ་དིན་གྱི་ཡིག་ཆ་སྟོང་ཕྲག་མང་པོ་ཨ་མེ་རི་ཀ་གི་སྲིད་གཞུང་གིས་ཕྱིར་འགྲེམས་བྱས་པའི་ཁྲོད་དུ། བིན་ལ་དེ་ཡིས་རང་གི་ཕུ་བོ་ཧམ་ཛ་ལ་བསྐུར་བའི་འཕྲིན་ཡིག་ཁག་དང་ཡང་བརྙན་པར་ཞིག་གི་ནང་དུ་ཨ་མེ་རི་ཀ་བ་དམར་གསོད་གཏོང་དགོས་པ། ནུབ་ཕྱོགས་པ་ཉམས་རྒུད་ལ་བཏང་སྟེ་ཕམ་པར་རྒྱག་དགོས་པའི་སྐོར་གཏམ་བཤད་བྱས་ཡོད་པ་སོགས་ཀྱང་ཚུད་ཡོད་འདུག་ཡང་ཨ་རིའི་རྒྱལ་ཡོངས་གསང་བའི་ལས་ཁུངས་ཀྱིས་བརྗོད་ན། ད་དུང་ཡིན་ན་ཡང་བིན་ལ་དིན་གྱི་ཡིག་ཆ་བརྒྱ་ཕྲག་མང་པོ་ཅིག་གཞུང་གི་གསང་བའི་ཡིག་ཆ་གི་ཁྲོད་དུ་ཡོད་པ་དང་མ་འོངས་པ་ཕྱིར་འགྲེམས་བྱ་སྲིད་པ་རེད་འདུག་དེ་རིང་གི་དྲ་བརྙན་གསར་འགྱུར་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།